བཀྲ་ཤིས་བདེ་ལེགས། Thank you for coming. ཡོང་དུས་ཀྱི་སྙིང་རྗེ་ལེ། ཡོང་དུས་thank you ལོ། Thank you for coming. ཡོང་དུས་ང་ཚོ་ར་རོགས་པ་རྙིང་པ་ར། ཨོ། Thank you. སྙིང་རྗེ། ཡོང་དུས་སླེབས་ས་སྙིང་རྗེ་ཐུག་ག་ང་ཚོ་ག་ཚོད་ལན་ལི་ཡིར་ད་སྙིང་རྗེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ལོ་གསར་ཚེས་པ་4་པ། Welcome back to me and nobody. ད་རེས་ང་གཅིག་པུ་རེད། ཨ་ནི་ད་ལྟ་ཆུ་ཚོད་འདི་རེད་ཤག་ར། ཆུ་ཚོད་ག་ཚོད་ན། ཆུ་ཚོད་11་འགྲོ་ཡིན་ས་རེད། ང་གི་ཁར་ས་འདི་ཕྱིན་པ་དང་ལ། དུག་ལོག་རོ་ཏིས་ཅིག་བཀྲུས་དང་ལག་པ་བཀྲུས། ཨ་ནི་washing machine ནང་དུག་ལོག་ཏིས་བཀྲུས། བླུགས་ཡིན་པ། And this is my outfit today. And སུན་སན་རེད་ཚང་མ་དེ། ཀེམ་གྱི་ནང་ལོགས་ལ། ཨ་ནི་སྐྱུར་ཏོ་ད་ཕ་གི་སྐྱུར་ཏོ། ཨོ་ཧོ། ད་ངས་སྐྱུར་ཏོ་སྟོན་ག་སྐྱུར་ཏོ་ཛུམ་བྱེད་དགོས། སྐྱུར་ཏོ། སྐྱུར་ཏོ་ཛུམ་ག་འདྲ་བྱེད་དགོས། འདི་མ་རེད་ཡ། ཨོ་ཁེ། སྐྱུར་ཏོ་སྟོན་ཐུབ་མི་འདུག་སུ་ཛུམ་བྱེད་དགོས་བསམ་བྱེད་ཐུབ་མ་སོང་། It's okay. ང་དགོན་པ་ལ་ཡར་འགྲོ་དེ་ཡ། ད་ང་ཁ་ཅིག་བཤད་ལབ་པ་ངས་གཅིག་ལབ། Weight gain ཡོད་ཆ་ཤ། དང་པོ་དེ་ལ། Weight gain ཡོད་ཆ་ཤ། ག་ཅི་ལབ་ན། ཧ་གོ་ཡ། རྒྱ་གར་སླེབས་ན་ད་སེམས་པ་སྐྱིད་ལོས་ཁ་ཁ། ཨ་ནི། ལོ་གསར་ལ་ཁ་ལག་ཞིམ་རེ་ཞིམ་ཟ་ཟ་གི་ར། ཨ་ནི། འདི་ག་ལ་ང་ཚོ་ཉི་མ་བཞི་ལྔ་ཅིག་ཀེམ་གྱི་མཉམ་དུ། ཁ་ལག་དེ་བྱེད་དགོས་ར། ལམ་ཁ་འགྲོ་དེ་དེ་ལམ་ཁ་ཡོད་གཙང་མ་ཡོད་ད། གཙང་དེ་ངས་ཡོད། ང་ཚོ་ཀེམ་ནང་ལ་ཡོད་གཙང་མ་ཡོད་རེད། ཨ་ནི། ངའི་ནང་མང་མང་ཡོད་ར་འོ་ལ། དེ་ནས་ཡར་སླེབས་དགོས་ར་དེ། ད་དེང་སང་བའི་གོམ་པ་རྒྱག་ར་དབུགས་ཟ་གི་འདུག་ཨ་ནི། ཐག་རིང་སྟེ་ནམ་ཞིག་ག་ལ་ན་ང་རང་། ཆུང་ལ་ཀེམ་ར་ལྟ་ཡི་ར་ཡ་མ་སྦོམ་པོ་སྦོམ་པོ་འགྲོ་ཞིག་མཐོང་གི་དེ་འདྲ་ཞིག See right here, this is me. ཨ་ནི་ཏིང་ཏིང་ཆི་གུ་ཚང་མ་ལ་ལ་བའི། ཨ་ནི་ངས་དེ་སྒང་གི་བརྙན་ཐུང་ཅིག་བླུགས་ཡིན་པ། ད་ལྟ་བརྙན་ཐུང་ཅིག་ངས་ཨེ་ཌིཊ་བྱེད་དུ་ཡོད། འོ་དེ་བརྙན་ཐུང་དེ་ང་ཚོ་གི་ཀེམ་གྱི་ཨ་མ། དགུང་ལོ་90་ལ་ཨ་ནི་སར་པ་རའི་སི། ཕེ་མི་ལི་གི་སར་པ་རའི་སི་སྤྲད་ར། ཨ་ནི་ངས་བརྙན་ཐུང་རྒྱག་རོགས་བྱེད་དུ་ལ་སོ། ཁོང་ཚོ་ནང་མི་གི་ནང་མི་ཨ་ཅག་གི་ཨ་ནི་ངས་བརྙན་ཐུང་བརྒྱབ་པ་ཡིན། འདི་གི་ར་ཨ་ནི། འོ་ནི་བརྙན་ཐུང་རྒྱག་ར། ཨ་ནི་ངས་བརྙན་ཐུང་འདི་ཡང་དྲན་རྟེན་གྱི་ཆེད་དུ་བླུགས་ཡིན་པ། ཨ་ནི་ཁོ་རང་ཚོ་ནང་མི་ཕར་ཚུར་མང་པོ་ཡོད་ར། འོ་འདི་ཚང་མ་ལྟ་ཅིག་ར། འོ་འདི་གི་རེད། ཀྱིམ་ཏོག་ཡོད་ད་དེ་མ་དེ། ནང་ཀྱིམ་ཏོག་སུ་ཡོད་ཚང་མ། ཨ་ནི་སོ་སོ་སོ་ནང་ད། ཚང་མ་ཕྱི་ལོགས་འགྲོ་ར། ཨ་ནི། གཙང་མ་བྱས། ནང་དེ་ཚོ་ཡག་པོ་བཟོས། བདེ་བ་བདེ་ངེས་དེ་ཚོ་ལྷོད་ལྷོད་བྱས། འོ་དེ་འདྲ་རེད། ཨ་ནི་སྟོན་གོ་ཚང་མ་ལ་ལ། བའི། ཉི་མ་ཚ་བོ་བོད་དུ་ཡ། ད་རིང་ངའི་ཨ་མ་སྟོན་གྱི། ག་ཅི་ལ་ངའི་ཨ་མ་ར། ར། ངའི་ཨ་མ་མཛེས་མ་སུན་བཏང་ས་ཞོག་གེ། ངའི་ཨ་ནི། དེ་ད་དེ། ཨ་ངེ་མ་དེ་ཨ་མ། ཨ་མ་ལས་ཀ་ཡེ་བྱེད་དེ། མ་དེ་ཨ་མ། མི་ཚང་མ་ལས་ཀ་བྱེད་ངས་རྩ་རྩ་ལ་ད་མ་སྟོན་གོ་ར། ངའི་སྐྲ་འདི་ལྟ་ས། མི་ཚང་མ་ལས་ཀ་བྱེད་དེ་ཤག་ལས་ཀ། ཤི་འདི་ཀེམ་ར་འདི། ཁྱེད་ན་ལིང་མི་འདུག་ད། འདི་ཀེམ་ར་སྐྱིད་འོ། དེ་མ་མི་ཚང་མ་ལས་ཀ་བྱེད་དེ་དེ་ལས་ཀ་བྱེད་དེ། ཚང་མ་ལས་ཀ་བྱེད་དེ་རེད། དེ་རྩ་ཟ་མ་སྟོན་འོ་སྙིང་རྗེ། ལས་ཀ་བྱེད་ཀྱི་བྱེད་རྩ་སྟོན་ར་མི་དེ་ཚོ། མི་དེ་ཚོ་ཉོབ་སྣང་བྱེད་ད་དེ། ངའི་སྐྲ་ཚང་མ་ཟིང་། ངའི་སྤུན་ཉེ་བུ་མོ་ཁོང་ཚོ་ངའི་སྐྲ་ར་ཚང་མ་ཟིང་བསྡད་ཤག་ལ་གོག་ཤོག་ཆགས་བསྡད་ཤག་ལ་ཟེར། ཨ་ནི་རྒྱ་གར་ལ་ནི་སྤོམ་ཆུ་ར། ངའི་འདུག་ཟེར་འོ་དེ་རེད་བསམ་གི། སྤོམ་ཆུ་གི་ས་གི་ཆུ་འདི་ར་སྐྲ་སོག་སོག་ཆགས་ཡ་ཅག་ཨ་ནི་ངའི་ཨ་ནི་ཁོང་ཚོ་ར་ལྟ་དེ་ཞིག་ང་ལ་ག་ཅི་ལྟ་གི་ན། ང་སྐད་ཆ་བཤད་དེ་ར་ཨ་ནི་ཁོང་ཚོ་ང་སྨྱོན་མ་རུ་མཐོང་གི་ཟེར་བ་ཞིག་གི། ཨ་ཅེ་པེ་ལ་མོ། བསྡད་ཤག་ལས་ཀ་མང་ཐལ། ང་ལས་ཀ་བྱེད་བསྡད་ཤག་ཡང་པེ། ཤ་དཀྲི་ངས་ཤ་དཀྲི་བསྡད་ཤག་དེ་ལས་ཀ་བྱེད་མཁན་གཅིག་གིས་བྱེད་བསྡད་ཤག་ཨ་ལེ་ལེ་དེ་ཚང་མ་ད་ལྟ། ཁྱོད་ད་མང་དྲགས་ཐེ་ག་ལེ་ལགས་འཇུལ་ཁྱད་ཆོས་མ་ལུས་ད་ལ་མི་དེ་ཚོས། མི་ཚང་མ་ཞལ་ལག་ཨ་ཅག་ཡེ་ཤེས་ནི་ཤ་གོ་རེ་འདྲ་བསྟར་བསྡད་ཤག་གཞིས་ཆགས་མི་ཚང་མ་ཉིན་གུང་ཞལ་ལག་རེད། ཉིན་གུང་ཞལ་ལག་ཉིན་གུང་ཞལ་ལག་ཞུ་ལ་ནི་ང་ཚོ་ཏམ་བུ་ལ་རྩེ་རེད། ཨ་མ་དེ་མོ་རང་ཁ་ལག་ཁྱེར་སླེབས་སོང་། ཨ་མ་དེ་མོ་རང་ཁ་ལག་དེ་སེབ་བྱས་བཞག་ཡི་རེད། འོ་དེ་ལོ་འགྲིག་འདུག་ས། དེ་གདོང་པ་ད་ཨ་མོ་ཤ་ཚིག་ཨ་དེ་མ་དེ་མོ་རང་དེ་འདུག་ཨ་ཡེ། ང་དེ་ཡ་མཛེས་མ་རོ་ཤ། ང་མེད། ང་འདི་ཡོད་འབྲེའུ་ཡོད། འདི་རྩེ་དེ་ཤ། ཏམ་བུ་ལ། ཏམ་བུ་ལ་རྩེ་དེ་འདུག་ཏམ་བུ་ལ། ཀེམ་གྱི་ཏམ་བུ་ལ། ཏམ་བུ་ལ་ཏམ་བུ་ལ། ད་ཨ་མོ་ཁོང་ཚོ་ཁ་ལག་ཟ་ལྷོད་ལྷོད་དེ་ཤ། ཨ་ནི། བསྟན་འཛིན་དཔལ་སྒྲོན་ལགས is here. དཔལ་སྒྲོན་ལགས is going to have lunch. ཨ་ལེ་ན། ངའི་བི་ཌིའོ་ལྟ་དེ་ཤ། ཁྱེད་ཅག་གི་བི་ཌིའོ་ལྟ་དེ་ཤ། ངའི་བི་ཌིའོ། ངའི་བིག་ཕེན་རེད་ཤ། ཨ་མ་ནི་དེ་གཉིས་ཚོ་རྒྱག་དེ་ཤ། ཨ་མ་དེ་གཉིས་ཚོ་རྒྱག་ང་དེ་གཉིས་ཚོ་རྒྱག་ཨ་ཡ་ཤི་ཉི་མ་ཡོད་ཚོགས་འདུག་གས། མི་འགའ་ཤས་ལས་ཀ་བྱེད་དེ་ཤ། ཨ་ནི་དེ་ཝོག་འགྲོ་དེ་ཤ། མི་འགའ་ཤས་དེ། དེ། ཕུ་བོ་ཅི་རྣམ་རྒྱལ་གྱི་བིག་ཕེན་དེ་འདུག་སྨྱོ་མ་རོ་བཏང་དེ་ཤ། དཀོན་མཆོག་གསུམ། ཨ་མ། མ་དེ་གཞས་ག་འདྲ་བཏང་གི་འདུག་ཕུ་བོ་ཅི་རྣམ་རྒྱལ་བིག་ཕེན་དེ་འདུག་ལས་དེ། སི་ཁྲལ་དུ་དེ་ཨ་མ་མཉམ་དེ་དེ། ཨ་མ་དེ་ཕུ་བོ་ཅི་རྣམ་གྱི་བིག་ཕེན་ཅི་ལེ་ཤ། དེ་ཤིང་ཡོད་ད་ཁྱེད་ཚོ་ལབ་ད་ལབ། འོ་དེ། འོ་དེ་ད། ཝེ། ཨ་མ་བེ་ཧེ་འགྲོ་ཐོར་དེ་ཤིག་གེ། མ་དེ་དེ་འདྲ་ཤིག་ཨ་རེ་ཤིག་ལ་ནི་ཨ་ནི་ད་གཉིས་ཆ། འོ་དེ་ད་སྨྱོན་པ་རོ་ལབ་ལ་ད། ད་ང་ཚོ་མི་དེ་ཚོ་སྨྱོན་པ་རོ་མང་པོ་ལ་ར་མི་དེ་ཚོ་ཡོད་ལེ་སྨྱོན་པ་རོ་ལ་ག་ལ་འོ་རེད་ས། ན་མ་མཉམ་དུ་འོ་དེ་དེ་ཨ་མ། མ་དེ་གཞས་ག་འདྲ་བཏང་གི་འདུག་ཡག་པོ་བཏང་གི་འདུག་ད་ལབ་སྨྱོན་པ་རོ། ཨེ་ཀོ་ཕོ་ཊོ་ཤུཊ་ཡ། ད་ང་དེ་སུ་ཡང་དུ་རོ་དེ་རེད་ལེ་དེ། ད་ལབ་དེ་ཅི་སུ་ད། བོད་པ་གི་ཨེག་ཊྲེས་དང་མོ་ཌེལ་མཉམ་དུ་དེ་རོ་དེ་རེད་ལེ་ཤུགས་ཀྱིས་བྱེད་ག་སྨྱོན་པ་རོ་རེད་ལེ། ག་རེ་སྨྱོན་པ་པད་མ་ཡོད་ཤེས་ཚོགས་ཐག་དེ་གི། དེ་ད་དེ་ད་ཀུ་ཅི་སུ། ཁྱེད་ག་རེ་གི་བེན་ཌིད་གི་འགྲོ་རྒྱག་གི་ལི། གར་གི་འོ་གར་གི་འགྲོ་ག་རེད་ལེ། ཀུ་ཅི་ཅོ་རེད་ལེ་མ། འོ་ཅི་ཅི་ཅོ་ཅི་ཉན་མ་འགྲོ་རེད་ལེ་དེ་དེ་དེ་རེད་དེ། པལ། ཌི་ཨར་ཆེ་ནལ་རེད། དེ་ལ་བབ་འགྲོ་ཡོད། ཁྱེད་པད་མ་ཡོད་ཤིན་སོ་སིན་སོང་བཏང་གི་འདུག་གས་ཤིན་ནོ། དེ་ནས་འགྲོ་རེད་པལ་མ་ར། མ་རེད། དེ་འོ་རེད། འོ་ནས་རེད་ཨ་ལེ། M Village. M Village है भाई, ये M Village. धीरे धीरे चलना। ओके, शुरू है। སྨྱོན་པ་རོ་ཡོད་ཟེར། བ་གོ་བཏང་ངེས་སྐོར་དེ། སྨྱོན་པ་རོ་རེད་ལེ། དེ་ནི་མ་བཏང་ང་། ཅི་མཐོང་མ་དེ་ནི་མ་ར། ཨེལ་ཝིས། ཨོ་ད་ཡོད། ཅང་དེ་ཤི་ག་རི། M Village རེད། M Village, M Village. ཨོ་དེ་དེ་པ་དེ་ཀྱམ་དོ། མ་འགྲོ་ག་མ་འགྲོ་མ་འགྲོ་ན་ད་འདི་མ་ཤེས་ར་ཐུང་མ་རེད། པུལ་འདི་ལས་ང་ཚོ་ཀོ་ལེ་གལ་གི་པུལ། པུལ་འདི་ལས་སོ་པུལ། འདི་མང་པོ་ལིར་ལེ་ད་གར་ས། སླེབས་སོང་། སྤོ་ཤི་ས་ལ་སླེབས་སོང་། I love ཀོ་ལི་གལ་རེད། འདི། འདི་ད་ཡ་ད་སིན་ད་དེ་ཚོ་ད་ར་ཨ་མ་ཆགས་པ་རེད་ལེ། Okay, let's go. This is the first time ར། པར་ལེན་མ་མྱོང་ར། དེ་ནང་ལོ་ད་ད་ཞིག་འགྲིག་གོ། རེད་ལེ། འདི། འོ་དེ་རེད། ཡིན་མདོག་ད། ནང་ལ་འཛུལ་ལྟ་བྱེད་འགྲོ། པད་མ། ལྟ་བྱེད་འགྲོ། སྟོང་མ་སྟོང་ཡག་ཞིག་གི། འོ་འདི་ལས་ད་རིང་ང་ཅི་རེད་ཤར་གོ། ད་དེ་ང་ཚོ་ཨ་མ་ཡུལ་ལྗོངས་དེ་ང་ཚོ་པག་ལུན་ལ། ད་ལུ་ཨེ་འདི་ལ་ད་ལས། ལ་ཙི་མ་ལ་ཡུལ་ལྗོངས་ལ་ན་ར་འདི་ལ་ང་ཚོ་གི་environment འགྲོ་ལ་འོ་རེད་ཡ། ད་ངས་ང་ལས་པའི་ཡ་འགྲེལ་བཤད་རྒྱག་གི་རེད། ད་མ་མ་ལས་རྒན་ལ་རྒན་ཡིན་དུས་ངས་མང་པོ་རེད་དེ་ལ། ཡ་ང་ལ་དགེ་རྒན་ཐོན་མཁན་མང་པོ་རེད་ད། ཡ་དེ་ད་ང་ཨེལ་ཝི་ལེཇ་གི་ང་ཚོ་ད་ལྟ་ད་ག་སེ་སླེབས་ཡིན་ད་ར། ཆུ་བརྒལ་ག་ད་སླེབས་མེད་ད་ལྟ། རྫུན་མ་སླེབས་ཡིན། དེ་ནས་མ་སྐོར་ར་རྒྱག་ནས་ར་དཔལ་ལྡན་མཉམ་དུ། ཨོ་ཁྱིམ་ཉག་ག་དེ་ད་རི་དེ་ཚོ་ག་འདྲ་ཁྱིམ་ཉག་ཧོ་ཤི། འོ་དེ་ལས་ད། ག་འདྲ་ཁྱིམ་ད། སྙེ་མ་རྨོ་རྨོ་ར་དེ་ང་ཚོ། ང་སྤུ་གུ་ཆུང་ཆུང་ཞེ་དྲག་ཨ་མ་ཨེ་ཡག་པོ་བྲིས། Oh, good.